ད་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་ཐུགས་སྲས་གང་རེད་ཟེར་རྒྱུ་ན་སྒྲོ་སྟོན་གནམ་བརྩེགས་རེད། བླ་མ་སྒྲོ་སྟོན་གནམ་བརྩེགས་དེ་འཁྲུངས་ས་འཕན་ཡུལ་སྒྲོ་རིགས་རེད། གདོང་སྒྲོ་རེད། མཚན་ལ་གནམ་བརྩེགས་ཟེར་རེད། དེ་ནི་དགེ་བསྙེན་ན་བཟའ་དཀར་བོ་ཅན་ཟིག་རེད། དགུང་ལོ་26་གི་ཐ་སོན་ན་ད་ཁོང་རིགས་གི་དེ་གི་གླིང་ཤཱཀྱ་བརྩོན་འགྲུས་དང་འབྲོག་མི་ཤཱཀྱ་ཡེ་ཤེས་དང་མགུ་ཁུག་པ་ལྷས་བཙས་ཟེར་གྱི་ལོ་ཙཱ་བ་གསུམ་གི་སློབ་མ་གྱུར་བ་ནས་དགེ་བཤེས་ལོ་རོ་བ་ཟེར་གྱི་ཟིག་ཡོད་ཀ། འོ་ད་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ་ཟིག་རེད། དེ་སང་གི་སྐུ་དྲུང་དུ་སོང་སྟེ་ཁྱེར་འོང་ཡིན་ན། དེར་དགུང་ལོ་58་ཀྱི་བར་དུ་ཕར་ཕྱིན་ཚད་མ་མངོན་པ། དེ་ནས་སྔགས་ཀྱི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར། དེ་བདེ་གཤེགས་གསང་འདུས་རྒྱུད་ཐོག་གདན་གསུམ་ལ་སོགས་པ་ལ་སློབ་གཉེར་ཕུན་སུམ་ཚོགས་པ་གནང་དུས་དེ་གི་བླ་མ་ལོ་རོ་བའི་ཞལ་ནས་མཆིམས་བྱ་བའི་སྔགས་པ་ཞིག་ཡོད་པ་འདི་ན་ནིང་ཙ་ན་རྡོ་རྗེ་འཛིན་པ་དང་འདྲ། ང་བ་ལང་དང་འདྲ་གི་ད་ནི། ད་ནི་ང་ཡང་དེ་གི་འདི་འབྲོག་མི་ཤཱཀྱ་ཡེ་ཤེས་རེད། དེ་གི་མགུ་ཁུག་པ་ལྷས་བཙས་རེད། གླིང་ཤཱཀྱ་བརྩོན་འགྲུས་ལོ་ཙཱ་བ་རྣམ་པ་གསུམ་གི་བཀའ་དྲིན་ལ་བརྟེན་ནས་ང་ཡང་རྡོ་རྗེ་འཛིན་པ་དང་འདྲ་འདྲ་གི། དུས་འཁོར་ཤེས་པ་ཞིག་ད་ཁོང་འཕྲད་རྒྱུ་ན་ད་རུང་ང་ཡང་བ་ལང་དང་འདྲ་གི་དེ་མོ་ཟིག་གསུངས་ཟིན་ན། དེ་གསུངས་དུས་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱི་ཐུགས་དགོངས་ང་དུས་འཁོར་ཤེས་པ་ཞིག་བྱུང་ན་ཅི་མ་བྱུང་བསམ་རྒྱུ་ཟིག་ཁོང་རིགས་ཀྱི་སེམས་ནང་འཁྲུངས་ཟིན་ན། དེ་ལྟ་ཡིན་དུས་དགེ་བཤེས་སྐུ་གི་སྐུ་མདུན་ནས་ཐིག་ལེ་སྐོར་གསུམ་གསན་པའི་སྐབས་སུ་ནི། རྒྱ་གར་ནས་པཎྜི་ཏ་སོ་མ་ན་ཐ་ཟེར་རྒྱུ་ཟིག་དུས་འཁོར་མཁྱེན་པ་ཞིག་དེ་གི་བྱོན་ཡོད་གི་ཟེར་རྒྱུ་ཟིག་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱིས་གསན་ནི་རེད། སོ་མ་ན་ཐ་ཟེར་རྒྱུ་པཎ་ཆེན་ལྷ་བ་མགོན་པོ་རེད་ན། བླ་མ་ལའང་དེ་ལུགས་ཞུས་དུས་བླ་མས་ཁྱོད་མཇལ་འདོད་ཆེ་གི་ནི། ཆོས་གྲོལ་མ་ཐག་ཏུ་ཁྱོད་སྔུན་ན་སོང་ན་ང་རྗེས་ནས་ཡོང་གསུངས། དེ་གི་བླ་མ་སྒྲོ་སྟོན་གནམ་བརྩེགས་སྔུན་ན་སོང་བས་པཎ་ཆེན་ལྷ་བ་མགོན་པོ་ལ་གསེར་སྲང་12། དེ་གི་ཁོང་རིགས་གཅིག་ཞིང་ཟིག་ཡོད་ནི་ཚུན་ཆོད་པོ་བཙོང་ཡི་དེའི་ཡོན་དང་བཅས་པ་ཐམས་ཅད་པོ་པཎ་ཆེན་ལྷ་བ་མགོན་པོ་ལ་ཕུལ། དེ་ནས་ཀོང་པོ་ཡུལ་ཚུན་ཆོད་པོ་ཁོང་རིགས་ཀྱི་ཞབས་ཕྱི་ཡུན་རིང་དུ་བྱས་དུས་དེ་དུས་ཀྱི་འཁོར་ལོའི་དབང་ལྡན་ན། དེ་ནས་དེ་གི་གྲོལ་བྱེད་གདམས་ངག་གི་རིམ་པ་སོར་སྡུད་བསམ་གཏན་གནང་སྟེ་ཁྱེར་འོང་དུ་རྩེ་གཅིག་ཏུ་བསྒོམས་དུས་ཉམས་རྟོགས་ཁྱད་པར་ཅན་འཁྲུངས་ཟིན། ཡིན་ནའང་ད་རུང་དེ་གི་དེ་ཆོས་གཞན་འདྲ་འདྲ་དེ་གི་དེ་ནི་མ་གསུངས་ཟིན། དེ་གི་པཎ་ཆེན་ལྷ་བ་མགོན་པོ་དང་ནི་བླ་མ་ལྷ་རྗེ་དགོན་པ་གཉིས་ཀ་ནམ་ཡིན་ན་ཅིག་འགོར་ཡི་དུས་ཟིག་ཁོང་རྣམ་པ་གཉིས་ཀ་ཞག་ཐུག་ཡེད་གི་འདུག་གི། གཞན་མྱི་ཟིག་ཡོང་དུས་གི་ནི་དེ་གི་ཁ་བརྡ་གི་འཕྲོ་བཅད་འཇོག་རྒྱུ་འདྲ་ཟིག་ཡིན་ནོ་བླ་མ་སྒྲོ་སྟོན་གནམ་བརྩེགས་གིས་གཟིགས་ཟིན་ན། དེ་འདི་ད་པཎ་ཆེན་ལྷ་བ་མགོན་པོའི་གདམས་ངག་ཡོངས་སུ་རྫོགས་པ་ཐམས་ཅད་པོ་དེ་བླ་མ་ལྷ་རྗེ་དགོན་པ་ལ་གནང་ཡོད་རྒྱུ་རེད་ཁོང་རིགས་ཀྱིས་བསམ་ཡི། དེ་གི་བླ་མ་ལྷ་རྗེ་དགོན་པའི་སྐུ་མདུན་ན་སོང་བའི་མཎྜལ་མང་བོ་འབུལ་བ་བཀྱག་ཡི། དེ་ཁོང་ང་ཡིན་ནམ་མིན་ན་སྨིན་བྱེད་དབང་གི་རིམ་པ་གྲོལ་བྱེད་གདམས་ངག་ཉམས་ལེན་ཡོད་དོ་ཅོག་ཁོང་ང་ཁྱེད་ཀྱིས་གནང་དགོས་གི། རྗེས་སུ་བཟུང་དགོས་ཟེར་དུས་ད་རུང་ཁོང་ང་བཀའ་རྒྱ་ཡོད་གསུངས་ཡི་གནང་རོགས་མ་ཡེད་ཟིན་ན། དེ་ནས་པཎ་ཆེན་འདི་ལྷ་བ་མགོན་པོ་རྒྱ་གར་ར་གཤེགས་པའི་ཤུལ་དུ་འཕན་ཡུལ་ཕུར་མའི་མདོ་ནོར་བཟང་ཟེར་ས་བོ་ན་དེ་དག་བླ་མ་སྒྲོ་སྟོན་གནམ་བརྩེགས་ལོ་གསུམ་མ་ཉམས་ལེན་ནས་དེ་གི་བཞུགས། དེ་གི་དེ་ཡེར་པའི་གནས་སུ་ཡང་ལོ་གསུམ་མ་ཉམས་ལེན་ནས་བཞུགས་བཞིན་དུ་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་སྐུ་མདུན་ན་རྟོགས་པའི་བཀྱག་ནས་སོང་ཡི། དེ་ནས་བླ་མ་དེ་གི་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་ནི་སེམས་འགྲེལ་སྐོར་གསུམ་མན་ངག་ཕྲན་དང་བཅས་པ་སྨིན་བྱེད་དབང་གྲོལ་བྱེད་ཀྱི་གདམས་པ་ཡོངས་སུ་རྫོགས་པ་ཐམས་ཅད་པོ། གཞན་ཡང་གསང་འདུས་འཕགས་སྐོར་ལ་སོགས་པ་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་ནི་བཀའ་རྒྱ་གྲོལ་དུ་ཁྱེར་འོང་ནི་བླ་མ་སྒྲོ་སྟོན་གནམ་བརྩེགས་ལ་གནང་། དེ་ནས་བླ་མ་ལྷ་རྗེ་དགོན་པ་དེ་གི་སྐུ་མྱ་ངན་ལས་འདས་སོང་ཟིན་ན། དེ་བླ་མ་ལྷ་རྗེ་དགོན་པ་སྐུ་མྱ་ངན་ལས་འདས་སོང་དུས་ད་ཁོང་རིགས་དེ་གི་སྒྲུབ་པ་ཉམས་ནས་རྩེ་གཅིག་ཏུ་མཛད་དེ་བླ་མ་སྒྲོ་སྟོན་གནམ་བརྩེགས་བཞུགས་ནི་རེད། དེ་མོ་བཞུགས་ཡོད་དུས་དེ་པཎ་ཆེན་ལྷ་བ་མགོན་པོ་བོད་ད་ཚུར་ར་བྱོན་ཐེངས་གསུམ་པ་དེ་གི་དེ་བྱོན་ཡོང་གི་ཐ་སོ་ཐམས་ཅད་པོ་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གིས་གཞུང་དང་གདམས་ངག་ཐམས་ཅད་པོ་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་བླ་མ་སྒྲོ་སྟོན་གནམ་བརྩེགས་གནང་ཡི། ཁོང་རིགས་མྱ་ངན་ལས་འདས་ཐབས་ཟེར་དེའི་རྒྱུ་མཚན་ཡར་ཞུས་ཏེ་པཎ་ཆེན་ལྷ་བ་མགོན་པོ་བླ་མ་སྒྲོ་སྟོན་གནམ་བརྩེགས་ཁོང་གི་སྐུ་མདུན་ཞིག་ཤོག་བརྫུས། དེ་གི་བླ་མ་སྒྲོ་སྟོན་གནམ་བརྩེགས་དེ་པཎ་ཆེན་ལྷ་བ་མགོན་པོའི་སྐུ་མདུན་ན་ཕེབས་དུས་ད་ཁྱོད་གཞུང་དང་གདམས་ངག་ཆི་དགོས་ན་ཁོང་གིས་གནང་སོང་། དེ་དུས་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱིས་ང་སྐུ་ན་གཞོན་གི་ཐ་སོ་ན་ཁྱེད་ཀྱི་བཀའ་རྒྱ་ཡིག་གནང་རོགས་མ་ཡིན་རེད། ད་ནི་རྒས་པ་འདི་ལ་ཐུག་སོང་ནི་རེད། ད་ནི་ཞུ་རྒྱུ་ཡང་མིན་ཟེར་དུས་འོ་ཁྱོད་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་གདམས་ངག་གི་རྒྱག་འདུག་ཡོད་གི། ད་ནི་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་ཉམས་མྱོང་གདམས་ངག་དང་བཅས་པ་ཐམས་ཅད་པོ་ང་ལས་མ་བྱུང་སུ་ལས་བྱུང་ནི་རེད། ང་ལས་མ་བྱུང་བ་ཟིག་ཡོད་ནི་མ་རེད་གསུངས་ཟ། ད་དེ་ཡིན་དུས་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱིས་ཟེར། ད་ངས་ད་ལྟ་ཅིག་དེ་གཞུང་ཡིན་ན་རེད། གདམས་ངག་ཉམས་ལེན་དང་བཅས་པ་ཐམས་ཅད་པོ་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་གི་བཀའ་དྲིན་ཁོ་ན་གི་ནི་ད་ཞི་བློ་བདེ་བའི་ཉམས་ལེན་ཅིག་ཡོང་ཡོད། དེ་ཡིན་དུས་ད་ཁྱེད་ཀྱིས་མ་གནང་ན་ཆོག་གི་ཞུས་ཟ། དེ་ལྟར་ཟེར་དུས་པཎ་ཆེན་ལྷ་བ་མགོན་པོ་ཁྱོད་དེ་གི་གང་གང་ཞུས་ཡབ་ཟེར་དུས་དེ་བླ་མ་སྒྲོ་སྟོན་གནམ་ཁོས་ཞུས་པའི་གྲངས་ཀ་ཐམས་ཅད་པོ་རེ་རེ་རེ་ཡར་ར་དེ་གི་ཞུ་བ་ཕུལ། དེ་ལས་ང་ལ་ཡང་གདམས་ངག་ཟིག་མེད། གདམས་ངག་ཡོངས་སུ་རྫོགས་པ་ཐམས་ཅད་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་ཁྱོད་ལ་སྟེར་ཚར་ཡོད་གི། དེ་གསུངས་ཡིན། བླ་མ་སྒྲོ་སྟོན་གནམ་བརྩེགས་ཀྱི་དེ་གི་སྐེ་འཕྲེང་བ་ཟིག་ཡོད་ནོ། དེའི་ཐོག་ནས་དེ་གི་བཟུང་སྟེ་ཁྱེར་འོང་། ད་ཁྱོད་མནའ་སྐྱོལ། གཞན་སུ་ཟིག་ག་དེ་གི་མི་བསྟན་རྒྱུ། བཀའ་རྒྱ་ཡེད་རྒྱུ། དེ་ཁྱོད་ནམ་མིན་ན་མནའ་སྐྱེལ་དགོས་ཟེར་དུས། དེ་དུས་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱིས་ཟེར། ང་གཞུང་དང་གདམས་ངག་ཉམས་ལེན་གྱི་རིམ་པ་ཐམས་ཅད་བུམ་པ་ཤོབ་ལུགས་ཀྱི་ཚུལ་དུ་གནང་ནོ་བླ་མ་ལྷ་རྗེ་དགོན་པ་དཀོན་མཆོག་དྲུང་དེ་མཁྱེན་ནི་མ་རེད་ལགས། དེ་ཡིན་དུས་དེ་ནི་ངའི་བླ་མས་ནི་ང་དེ་འདྲ་བཀའ་རྒྱ་མ་གནང་། ད་ཁྱེད་ཀྱིས་དེ་གི་དེ་མོ་དེ་གི་མ་གསུངས་ཟེར། ཁས་ལེན་འདྲི་ནོ་མ་ཡིན་ནི་ཁོང་རིགས་ཀྱི་འཕྲེང་བ་ཟེར་ར་དེ་གི་བླངས་ཡིན། ད་ངན་པ་འདུག་སོང་། བླ་མ་སྒྲོ་སྟོན་གནམ་བརྩེགས་ཀྱི་མགོ་ལྟར་བྱས་ ཕྱི་མ་དཔར་གང་གི་རྒྱབ་རབས་དུ་མོ་གསུངས་ཡོད་ཀ། ཡིན་ན་ཡང་ནི་དེ་ནས་ཅང་མ་འགྱངས་བར་འོ་ན་ཁྱོད་ཀྱིས་སྐལ་བཟང་གི་གདུལ་བྱ་ཐར་འདོད་སྐྱེས་བུར་སྣོད་ལྡན་གྱི་སློབ་མ་ཚོ་རྗེས་སུ་བཟུང་བ་གཞུང་དང་གདམས་ངག་དབང་གི་དུ་གི་དེ་རིམ་པ་དང་བཅས་པ་ཐམས་ཅད་མགོ་ལུས་ཚང་བ་ཟིག་ཁྱེད་ཀྱིས་སྦྱིན་དགོས་ནི་རེད་གསུངས། ཁོང་རིག་གི་བཀའ་གནང་འདྲ་འཕྲོར། དེ་ནས་བླ་མ་སྒྲོ་སྟོན་གནམ་བརྩེགས་ཀྱིས་རྗེས་སུ་ཡི་རང་གི་ལགས་སོ་དང་བཅས་ཏེ་རང་གི་ཡོ་བྱད་ཡོད་དོ་ཅོག་ཐམས་ཅད་པཎ་ཆེན་ལྷ་བུ་མགོན་པོ་ལ་ཡར་འབུལ་རེ། པཎ་ཆེན་ལྷ་བུ་མགོན་པོའི་ཐུགས་གཏིང་ནས་དགྱེས། སླར་ཡང་སྨིན་བྱེད་དབང་གི་རིམ་པ་གྲོལ་བྱེད་གདམས་ངག་གི་ཉམས་ལེན་དང་བཅས་པ། དེ་རྒྱུད་འགྲེལ་གྱི་དཀའ་གནད་ཐམས་ཅད་པོ་ཡིན་ན་དྲག་ཐུག་མཛད་པ་དང་བཅས་ཏེ་བུམ་པ་ཞབས་ལུགས་ཀྱི་ཚུལ་དུ་པཎ་ཆེན་ལྷ་བུ་མགོན་པོ་ཡང་བླ་མ་སྒྲོ་སྟོན་གནམ་བརྩེགས་ལ་གནང་ནི་རེད། དེ་ནས་བླ་མ་སྒྲོ་སྟོན་གནམ་བརྩེགས་པཎ་ཆེན་ལྷ་བུ་མགོན་པོ་དང་བླ་མ་ལྷ་རྗེ་དགོན་པའི་སྐུ་མདུན་ནས་སེམས་འགྲེལ་སྐོར་གསུམ་གཞུང་གདམས་ངག་ཆ་ལག་དང་བཅས་པ་མ་ལུས་པ་ཡོངས་སུ་རྫོགས་པ་ཐམས་ཅད་བུམ་པ་ཞབས་ལུགས་ཀྱི་ཚུལ་དུ་ཁོང་རིག་ག་ཐོབ་ཡོད་ནི་ཟིག་རེད། གདུལ་བྱ་རྗེས་སུ་འཛིན་ཚུལ་དེ་ཡང་ཅིག་ཆོས་འཕྲང་བག་རེ་གསུང་རྒྱུ་གདུལ་བྱའི་ཁམས་དང་བསྟུན་པ། སློབ་མ་ཐམས་ཅད་ལ་ཅིག་གདམས་ངག་གནང་གི་ད་གཟོད་གསོལ་འདེབས་བསམ་གཏན་མན་ངག་གནང་རྒྱུ་ཟིག་ལྟ་བ་ནས་མི་སྤྲིན་ནས། དེ་གི་བཤད་པ་གཙོ་བོར་མ་མཛད་དར་སྒོམ་པ་ཉམས་ལེན་གཙོ་བོ་མཛད་ནི་ཞིག་རེད། ཡིན་ནའང་དགུང་ལོ་72ཐོན་གི་ཐ་སོ་དེ། གཞུང་དང་གདམས་ངག་ཡོད་ཚད་པོ་བུམ་པ་ཞབས་ལུགས་ཀྱི་ཚུལ་དུ་གནང་ཟིག་ཡོད་སའི་སློབ་མ་གཅིག་མཆོག་ཏུ་གྱུར་པ་དེ་བླ་མ་གྲུབ་ཆེན་ཡིན་མོ་རེད། བླ་མ་གྲུབ་ཐོབ་ཡིན་མོ་ལ་གཞུང་གདམས་ངག་ཐམས་ཅད་པོ་དེ་གི་དེར་རྫོགས་པར་གནང་དུ་ཁྱེར་འོང་། དགུང་ལོ་80ཐམ་པའི་ཐོག་ཆོས་ཀྱི་དབྱིངས་སུ་སྙོམས་པར་བཞུགས་སོང་ནི་རེད། ཁོང་རིག་གི་ཕྱི་རྟེན་ནི་སྒྲོ་རིག་གནས་སྒང་ན་བཞུགས་ནི་རེད། དེ་བཞུགས་པའི་ས་འབུར་ཙམ་ལ་རིང་བསྲེལ་མང་བོ་རྙེད་རྒྱུ་ཡོད་ནོ། ཚ་ཚིའི་ནང་དུ་བཞུགས་པ་དེ་ཚ་ཚིའི་དེ་གི་གཟུངས་གི་སྔ་མ་ན་ཤམ་བར་གི་གཟུངས་སྔགས་ཟེར་གོ་ག། ཚ་ཚིའི་གཟུངས་གི་སྔ་མ་ན། བླ་མ་གནམ་ལ་བརྩེགས་རྒྱུ་ཐུགས་དགོངས་རྫོགས་པར་གྱུར་ཅིག་ཟེར་རྒྱུ་འདི་ནི་དུ་མོ་གི་ཚ་ཚ་རྙེད་རྒྱུ་ཡོད་ས། ཕྱིས་ཀུན་སྤངས་ཆོས་གྲགས་དཔལ་བཟང་བོས་མཇལ་བའི་དེ་གི་རིང་བསྲེལ་བརྒྱ་ཕྲག་མང་བོ་རྙེད་དེ་ཁང་བར་བརྩེགས་པའི་མཆོད་རྟེན་བཟོས་པའི་དུས་ནང་བཞག་ཡོད་ནི་རེད། དུ་མོ་བསྟན་བཅོས་ཁྲོད་ན། དེ་ནས་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སེལ་གྱི་གཡའ་ཡིས་མ་གོས་བྱིན་རླབས་དོན་བརྒྱུད་ཀྱི་རིམ་པ། བླ་མ་སྒྲོ་སྟོན་གནམ་བརྩེགས་ཀྱི་ཐུགས་རྗེའི་སྤྲུལ་པོ་སྤྲུལ་གྱི་ཐུ་བོ་གཅིག་པུར་གྱུར་པ་བླ་མ་གྲུབ་ཆེན་ཡིན་མོ་རེད། བླ་མ་གྲུབ་ཆེན་ཡིན་མོ་དེ་འཁྲུངས་ས་གནས་ཀྱི་ཆེ་བ་ལ་མཚོན་ན། གངས་ཏི་སེའི་རྩ་རི་འཁྲུངས་རེད། ཕ་ཡབ་རྔམ་ཁྲོ་བོ་ཟེར་རྒྱུ་ཟིག་རེད། རྔམ་ཁྲོ་བོ་ལ་སྤྲུལ་ཤཱཀྱ་རྒྱལ་མཚན་དང་རྡོར་འཆང་དང་ཚུལ་ཤེས་དང་དེ་གི་དེ་བླ་མ་གྲུབ་ཆེན་ཡིན་མོ་ཁོང་རྣམ་པ་དེ་གི་བཞི་ཡོད་རེད། འདིའི་མ་ཡུམ་དང་ནི་ཕ་ཡབ་དེ་གི་ཁྲོ་བོ་དང་ནི་ཁོང་བུ་སྤུན་དེ་གི་བཞི་ཡོད་ཀ། འོ་དེའི་དེ་གི་དྲུག་དེ་རབ་ཏུ་བྱུང་དུ་ཁྱེར་འོང་བའི་མཐར་ཆོས་མཐར་ཕྱིན་སོང་ན་ཏག་ཏག་ཡིན་འགྲུབ་དུ་མོ་གསུངས་ཡོད་རེད། ཡིན་དུས་ད་འདིའི་ནང་ཚན་གི་དེ་གི་བླ་མ་གྲུབ་ཐོབ་ཡིན་མོ། འདི་དེ་གི་རིམ་གྱིས་ལ་སྟོད་དུ་བྱོན་དུ་ཁྱེར་འོང་ནི་དགུང་ལོ་10པའི་ཐ་སོང་ན་མཁན་པོ་སྟག་ལོ་ཙཱ་བ་དེ་གི་གཞོན་བཙུན་ཟེར་རྒྱུའི་སྐུ་མདུན་ནས་རབ་ཏུ་བྱུང་ནི་རེད། དེ་མཚན་དེ་གི་སྟག་རང་གི་ཐ་སོང་ན་ད་གདོང་ནི་དེ་གི་དེ་རུས་རྔམ་རེད། དད་པ་ཤིན་ཏུ་ཆེ་བ་ཞིག་ཡིན་པའི་དབང་གིས་རྔམ་བཙུན་དད་པ་རྒྱལ་པོ་ཟེར་དེ་གི་མཚན་བཏགས་ནི། དེ་གི་མཁན་པོའི་སྐུ་མདུན་ནས་ཡང་དེ་གི་ཆོས་གསན་ནས་ལོ་གཉིས་བཞུགས་ཟིག། མཁན་པོ་སྟག་ལོ་ཙཱ་བ་གཞོན་བཙུན་ཟེར་རྒྱུ་དེ་རེད། དེ་ནས་དེ་གི་དོན་མོ་རིའི་དེ་གི་སེ་སྟོན་སྒྲ་གཅན་འཛིན་ད་ན་བ་རག་ཐོས་པ་དགའི་དྲུང་ནས་མངོན་པ་ཕར་ཕྱིན། འདིའི་སྨར་དགེ་མཐོང་གི་སྐུ་མདུན་ནས་དབུ་མ་ཚད་མ། དེ་གི་སོག་འདུལ་བ་ཆེན་པོའི་སྐུ་མདུན་ནས་དེ་གི་དེ་འདུལ་བ་ལ་སོགས་པའི་ནི་མདོ་ཕར་ཕྱིན་ཐེག་པའི་དེ་གི་ཆོས་སྐོར་གི་ནི་གཞུང་ཐམས་ཅད་པོ་ཡོངས་སུ་རྫོགས་པ་བྱང་ཆུབ་པ་བཞེངས་ནི་ཟིག་རེད། འདུལ་བ་མདོ་རྩ་སོགས་ཁོང་རིག་གི་ཞལ་འདོན་མཛད་ནི་ཟིག་རེད། ཀྱེ་རྡོ་རྗེ་ལ་སོགས་པའི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཡང་མང་བོ་ཞིག་གསན་ནི་རེད། དེ་ནས་གསན་ཡོད་དུས་དེ་ཉིན་ཅིག་གྲོགས་ཟིག་གིས་ད་ལོར་དགུན་ཁ་དེ་གི་ཁྱོད་ཆི་གོ་ཟེར་དུས། ད་ལོར་དགུན་ཁ་ང་དེ་གི་མཚམས་མ་འདུག་གི་དེ་གི་སྔགས་གི་དཔེ་ཐམས་ཅད་པོ་ཁོང་རིག་གི་ལྟར་དགོས་དུ་མོ་ཟེར་ཟ། དེ་ཟེར་དུས་དེ་ད་རེས་གི་གྲོགས་དེ་ཟེར། འོ་ན་ཞན་ལག་ཚང་ན་རྡོ་རྗེ་མྱང་འགྲེལ་ཟེར་རྒྱུ་ཟིག་ཡོད་གི། ཁྱོད་དེ་ལྟ་རྒྱུ་ཨེ་ཡིན་ཟེར་དུས། རྡོ་རྗེ་མྱང་འགྲེལ་གི་མཚན་ཐོས་མ་ཐག་ཏུ་སྔོན་གྱི་བག་ཆགས་སད་པའི་དབང་གིས་དད་པའི་སྤུ་ལོང་གཡོ་བས། ད་དཔེ་དེ་ང་ཅིག་གཡར་ཐབས་ཟིག་ཨེ་ཡོད་ད་ཟེར་དུས། དེ་འདི་དག་གཡར་རྒྱུ་རེད་ཟེར་ཟེར་ན། དེ་དེ་གི་ན་ད་དེ་ལྟ་བུའི་རྡོ་རྗེ་མྱང་འགྲེལ་དག་གཡར་ཐབས་དགོས་གི་ཟེར་ཁོང་རིག་ག་གཡར་ཟིག། གཡར་དུས་དེ་ཧ་ཅང་དེ་གི་དད་པ་དང་འདུན་པ་བསམ་གྱིས་མི་ཁྱབ་པ་འཁྲུངས་བས། ད་རྡོ་རྗེ་མྱང་འགྲེལ་གི་གནད་དེ་ཤེས་ནི་ཟིག་སུ་ཡོད་ནི་རེད་ཟེར་དྲི་བ་མཛད་དུས། སོ་མ་ན་ཐ་ཟེར་རྒྱུ་ཟིག་ཤེས་ནི་རེད་ཟེར་ཟེར་ན། སོ་མ་ན་ཐ་ཟེར་རྒྱུ་དེ་ཁོང་གིས་བཙལ་དགོས་བསམ་ཡར་དབུས་ཕྱོགས་སུ་ཕེབས་ད་ཁྱེར་འོང་གི་དེ་གི་ནི་མདོ་ཕར་ཕྱིན་ཐེག་པའི་གཞུང་ལུགས་ཀྱི་ཕྱོགས་ལ་སྦྱང་བ་མཛད་བཞིན་དུ་ནི་བཞུགས་ཡོད་པའི་དུས་ཟིག་ག། དེ་པཎ་ཆེན་ལྷ་བུ་མགོན་པོ་སྐར་ཆུང་ན་བཞུགས་ཡོད་གི་ཟེར་རྒྱུ་དེ་ཁོང་རིག་གིས་གོ་ཟིག། དེ་གི་ཐམས་ཅད་པོ་དྲིས་ཡི། རྡོ་རྗེ་མྱང་འགྲེལ་དེ་དེ་སང་གི་མཁྱེན་ནི་རེད་ཟེར་དུས། རྡོ་རྗེ་མྱང་འགྲེལ་ལོས་མཁྱེན། དེ་མ་ཟད་གསང་སྔགས་རྡོ་རྗེ་ཐེག་པའི་གནད་ཐམས་ཅད་ལ་མཁས་པ། ཁྱད་པར་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་གི་འགྲེལ་བ་ཆེན་པོ་ཡང་ཁོང་རིག་གིས་མཁྱེན་ནི་ཟིག་རེད་དུ་མོ་ཟེར་ཟེར་ན། དེ་དེ་ཡིན་དུས་ད་སོ་མ་ན་ཐ་པཎ་ཆེན་ལྷ་བུ་མགོན་པོའི་སྐུ་མདུན་ནས་རྡོ་རྗེ་མྱང་འགྲེལ་དང་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་ཐམས་ཅད་པོ་གསན་ན་ཁོང་རིག་གིས་གནང་གནང་ནི་ཨེ་རེད་ཟེར་དུས། དེ་ད་ཀྱག་ཀྱག་གི་བཀའ་རྒྱ་ཅན་ཟིག་རེད། ད་ནི་ད་ལྟ་ཁོང་རིག་བར་ཡར་ཡར་བྱོན་རན་གི་ཡོད་གི། ད་ནི་ཞབས་ཕྱི་བ་མེད་གི། དེ་ཞབས་ཕྱི་འགྲོ་ཐུབ་རྒྱུ་ཡིན་ན་ལ་དེ་གི་གནང་རྒྱུ་རེད་དུ་མོ་ཟིག་ཟེར་ཟ། དེ་ཟེར་དུས་སེམས་དཔའ་རྡོ་རྗེ་གཞོན་ནུ་ཞུ་སྣ་ཡི་ཁུ་བྱུག་ཏུ་ཁྱེར་འོང་དེ་པཎ་ཆེན་ལྷ་བུ་མགོན་པོ་ཁོང་རིག་གི་སྐུ་མདུན་ན་སོང་དུས། དེ་པཎ་ཆེན་ལྷ་བུ་མགོན་པོ་ད་ནི་བླ་མ་སྒྲོ་སྟོན་གནམ་བརྩེགས་གཉིས་ཀྱིས་ ཀྱེ་རྡོ་རྗེའི་གསང་སྔགས་ད་དེ་བཞིན་གཤེགས་པའི་ཡི་གེ་100་པ་ཟིག་ག་ཞུ་དག་མཛད་ཁོ་ནས་སྐལ་བ་ཁེལ་སོང་ཡིག་དེ་གི་མཇལ་ཡི་ཆོས་འབྲེལ་ཟེར་དགོ་ཟེར་དུས། དེ་ཀྱེ་རྡོ་རྗེའི་གསང་སྔགས་ད་ན་དེ་བཞིན་གཤེགས་པའི་ཡི་གེ་100་པ་དེ་བཤད་པ་ཟིག་མཛད་དེ་ཆང་དཀར་ཡོལ་གང་གནང་ཟེར་ན། དེ་གི་ད་རུང་ཁོང་རྡོ་རྗེ་མཉམ་སྦྱོར་ད་ནི་དུས་ཀྱི་འཁོར་ལོའི་སྨིན་བྱེད་དབང་གྲོལ་བྱེད་ཀྱི་ཉམས་ལེན་ཐམས་ཅད་པོ་ཁོང་ང་ཕྱག་གནང་དགོ་ཞུས་དུས། དེ་དུས་པཎ་ཆེན་ལྷ་དབང་མགོན་པོའི་གསེར་ཟེར་བསྟན། དེ་གི་གླ་རྩིའི་སྐྱ་བ་མང་ཟེར་བསྟན་ནས་འདི་ཐམས་ཅད་པོ་ཁྱོའི་བར་ཡར་ལ་མ་ཐུག་གི་བར་དུ་ཁུར་ཐུབ་ན་མགོ་ཐོན་སོང་ན། གཟོད་གི་ང་མ་ར་བོད་ཡུལ་ར་ཅིག་ཡོང་ང་དེ་དུས་ངི་ཅོ་སྨིན་བྱེད་དབང་གྲོལ་བྱེད་ཀྱི་གདམས་པ་བྱིན་ན་ཆོག་གི་གསུངས་ཟ། དེ་དུས་དང་བླ་མ་གྲུབ་ཐོབ་ཡུ་མོ་ད་ཧ་ཅང་དགའ་ཡི། རྡོ་རྗེ་མཉམ་སྦྱོར་གྱི་ཡི་གེ་དེར་དགོན་པ་ཚུལ་གྲགས་བཅུ་བཞག་པ་འདྲ། དེ་ལེན་ནས་ཧ་ར་དེ་གི་དེ་སོང་དུས་དེ། དགོན་པ་ཚུལ་གྲགས་ཀྱིས་ཟེར་ཁྱོད་གང་འཇོན་ཟེར་དུས་ད་སྔོན་ཆད་ཀྱི་ལོ་རྒྱུས་ཐམས་ཅད་དེ་མོ་བཤད་ཟ། དེ་མོ་བཤད་དུས་དེ། པཎ་ཆེན་ལྷ་དབང་མགོན་པོ་དེ་ཆུ་མི་ཁུག་ས་ཟིག་འདྲ་ཀྱག་ཀྱག་གི་ནི་བཀའ་རྒྱ་ཅན་ཟིག་ཡིན་ཏེ་ད་ང་ཡང་མང་བོ་གིས་མ་ཁུག་ནི་རེད། ཁྱོད་ཁུག་ནི་མ་རེད། དེའི་རག་པཎ་ཆེན་ལྷ་དབང་མགོན་པོའི་གཞུང་གདམས་ངག་ཉམས་ལེན་དང་བཅས་པ་ཐམས་ཅད་པོ་བུམ་པ་ཞབས་ལུགས་ཀྱི་ཚུལ་དུ་གནང་ཡོད་ནི་ཟིག་ག་ངའི་བླ་མར་གྱུར་པ་ད་ལྟ་ནོར་བཟང་ན་བཞུགས། ཁྱོད་དེའི་སྐུ་མདུན་ན་སོང་ན་ཐོབ་རྒྱུ་རེད་ཟེར་དུས་ཁོང་རིག་གིས་ཡང་ཐུགས་འདང་བཏང་དེ་དགའ་ཤས་ཆེ་བར་བསམ། དེ་ནས་སྟོན་པ་རྒྱལ་བ་འོད་དང་སྟོན་པ་དབང་བསོད་དང་དགོན་པ་ཚུལ་གྲགས་ཐམས་ཅད་པོ་གཞི་སྣ་བ་ཡ་སྐབས་ཆོས་བླ་མ་འབྲོ་སྟོན་གནམ་བརྩེགས་ཀྱི་སྐུ་མདུན་ན་སོང་ཡོད། གསེར་ཞོ་འགའ་ཞིག་ད་ན་དུང་ཆོས་ཟིག་ད་ན། དེ་ནས་ཐོད་པོར་ཞིག་བླ་མ་ལ་ཡར་ཕུལ་དུས་བླ་མས་ཡང་འདི་བླ་མ་བཟང་བོ་ཡིན། དེ་གསུངས་སོང་། དེ་ལྟར་འདི་དང་ད་སྔ་ཡན་ཆོད་དུ་ཁོང་རིག་གི་དེ་རེད་བ་རག་ཐུབ་པ་དགའ་ད་ན་སེ་སྟོན་སྒྲ་གཅན་འཛིན་ད་ན་སོགས་འདུལ་བ་འཛིན་པ་ཐམས་ཅད་ཀྱི་སྐུ་མདུན་ནས་ཤོབ་ཤོབ་ཀྱི་ཆོས་མང་བོ་ཞིག་ཞུས་ནི་རེད་ན། དེ་འདི་བླ་མ་འབྲོ་སྟོན་གནམ་བརྩེགས་ཟིག་སོགས་འདུལ་བ་འཛིན་པ་ཆེན་པོ་འདི་གོས་གྱོན་མི་ཤེས་པ་ཐམས་ཅད་པ་གྱོན་ལུགས། ཟས་ཟ་མི་ཤེས་པའི་བཙུན་པ་ཐམས་ཅད་པོ་ལ་ཟ་ལུགས་བྱ་དེ་ཀྱག་ཀྱག་གི་ནི་སྐལ་བཟང་གི་གདུལ་བྱ་ཐར་འདོད་ཀྱི་སྐྱེ་བོ་ལ་ཤ་ཚ་ནས་ཞར་ཆུ་ཕར་ལྟར་བྱེད་ནི་ཟིག་ཡིན་རེད། ཁྱོད་དེའི་ཐུགས་ཟིན་གྱི་སློབ་མ་ཟིག་ནས་བཟུང་སྟེ་ཁྱོད་ད་ཡོན་ཏན་ཕུན་སུམ་ཚོགས་པ་ཟིག་ཡོད་རྒྱུ་རེད། ཡོད་ན་ཁོང་གི་ཡང་རྗེས་སུ་བཟུང་སྟེ་ཆོག་གི་གསུངས་བས་ཁོང་རིག་གི་ཞལ་གྱིས་བཞེས་ཟིན་ན། དེ་ནས་བླ་མ་གྲུབ་ཐོབ་ཡུ་མོ་གི་ཡང་བླ་མ་འབྲོ་སྟོན་གནམ་བརྩེགས་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བླ་མར་བསྟེན་ཏེ་ཁྱེར་འོང་ཡིན་ན། དེ་སེམས་འགྲེལ་སྐོར་གསུམ་གཞུང་མན་ངག་ཆ་ལག་དང་བཅས་པ་དང་། དེ་ནས་མཚན་བརྗོད་མན་ངག་གི་བཤད་པ་དང་གསང་འདུས་སྒྲོན་གསལ་ལ་སོགས་པ་ཐམས་ཅད་པོ་དེ་གི་གསན། དེ་མོ་ཡི་དེ་གི་ལོ་རབས་ཟིག་འགོར་ཡོང་གི་ཐལ་སོང་ན། དེ་ནས་བླ་མ་གྲུབ་ཐོབ་ཡུ་མོ་གི་ཡང་བླ་མ་འབྲོ་སྟོན་གནམ་བརྩེགས་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བླ་མར་བསྟེན་ཏེ་ཁྱེར་འོང་ཡིན་ན། དེ་སེམས་འགྲེལ་སྐོར་གསུམ་གཞུང་མན་ངག་ཆ་ལག་དང་བཅས་པ་དང་། དེ་ནས་མཚན་བརྗོད་མན་ངག་གི་བཤད་པ་དང་གསང་འདུས་སྒྲོན་གསལ་ལ་སོགས་པ་ཐམས་ཅད་པོ་དེ་གི་གསན། དེ་མོ་ཡི་དེ་གི་ལོ་རབས་ཟིག་འགོར་ཡོང་གི་ཐལ་སོང་ན་བླ་མ་ཡང་སྙུང་གཞི་ཟིག་ཡོད་ཟིན་ན། དེ་བླ་མ་སྙུང་གཞི་གི་ཐེབས་འོང་དུས་དེ་བླ་མས་བླ་མ་འབྲོ་སྟོན་གནམ་བརྩེགས་གི་ད་ཁོང་གི་གསང་སྟོན་པ་འདི་ལ་ཆོས་ཡོངས་སུ་རྫོགས་པ་ཐམས་ཅད་བུམ་པ་ཞབས་ལུགས་ཀྱི་ཚུལ་དུ་འདིའི་རྒྱུད་དང་ཕུ་མ་བཞག་བར་དུ་ང་མ་གསལ་ཟེར་མཁའ་འགྲོ་མ་ཐམས་ཅད་པོ་ལ་གསོལ་བ་བཏབ། དེ་ནས་རིམ་བཞིན་དུ་སྙུང་གཞི་ཡང་ཡར་གཏོང་དུ་ཁྱེར་འོང་སྟེ་གཞུང་དང་གདམས་ངག་ཐམས་ཅད་པོ་བུམ་པ་ཞབས་ལུགས་ཀྱི་ཚུལ་དུ་བླ་མ་གྲུབ་ཐོབ་ཡུ་མོ་ལ་གནང་ནི་རེད། དེ་གི་མཐར་ཡང་དེ་གི་དབང་བཞི་བ་གནང་དུ་ཁྱེར་འོང་ཡིན་ནོ། བདག་པོ་ཆེན་པོའི་དབང་བསྐུར་མཛད་དེ། ད་འདིའི་རྒྱུད་ཀྱི་སྐག་ནི་གྲོལ་ནི་རེད་གསུངས་ཟིན་ན། འོ་འདིའི་རྒྱུད་ཀྱི་སྐག་ནི་གྲོལ་ནི་རེད་ནི་སྐལ་ལྡན་མ་གཏོགས་པ་ཐམས་ཅད་པོ་ལ་ཁྱོད་མ་བཤད་དེ་གསུངས་ཡོད། རྡོ་རྗེ་དེ་གི་ལག་ཏུ་གཏད། རྩ་བའི་རྒྱུད་དུ་ནི་ཁྲིད་ད་ན་བདག་པོའི་དབང་མ་ཐོབ་པ་ལ་འདི་འཆད་རུང་ནི་མ་རེད་གསུངས། དཔེ་ཙམ་ཟིག་གི་ནི་དེ་གི་དོན་ཡང་གྲོལ་ནི་མ་རེད། ལན་གསུམ་ཡན་ཆད་ཐོབ་དགོས་འདྲེ། ཐོབ་ནས་ཆོག་ནི་མ་རེད། དེ་གི་ཚིག་ཙམ་ཟིག་གི་ནི་མི་ཉན་ནི་དོན་གོ་དགོས་དེ། བླ་མའི་ཧ་ར་དེ་གི་འགྲེལ་བ་གདམས་ངག་གནང་བའི་ནང་བཞིན་དུ་སློབ་མས་ཡང་སི་ར་འཆད་རྒྱུ་གི་ཚུལ་དུ་བླ་མ་ལ་ཡ་ར་བཤད་དེ་གཞུང་གི་གནད་ཐམས་ཅད་པོ་གཏན་ན་ཕབ་དགོས་ནི་རེད་གསུངས་ཡིན། ཁོང་གིས་ཡང་དེ་ལྟར་མཛད་དེ། ད་ནི་བླ་མས་ཡང་དེ་གི་ཐུགས་ཧ་ཅང་དགྱེས་ཐུགས་ཟིན་གི་སློབ་མར་གྱུར་རེ་གཞུང་གདམས་ངག་ཐམས་ཅད་པོ་བུམ་པ་ཞབས་ལུགས་ཀྱི་ཚུལ་དུ་གནང་ཡོད་ས་དེ་དེ་རེད། དེ་ཁོང་རིགས་བླ་མ་གྲུབ་ཐོབ་ཡུ་མོ་དགུང་ལོ་50་པ་ལ་དེ་ཨུ་ཡུག་ཏུ་བྱོན་ཏེ་ཁྱེར་འོང་ནི་ནུབ་མོའི་མདའ་རྒྱལ་ཁབ་ཅེས་པར་གཞི་ཕབ་བས། དེ་དག་ཡ་གི་ཡ་ར་དག་རི་ཕུག་ཟིག་དབེན་གནས་མཛད་དེ་ཁྱེར་འོང་དེ། དེ་ནས་སྒྲུབ་པ་ཉམས་ལེན་བྱས་གྲུབ་པ་ཐོབ་སོང་བས། དེ་དབང་རྒྱུད་མན་ངག་ཐམས་ཅད་པོ་སྐལ་བཟང་གདུལ་བྱ་ཐར་འདོད་སྐྱེ་བའི་རྒྱུད་ཚོད་དང་ལྡན་པར་གསུངས། དེ་ནས་གསལ་སྒྲོན་བཞི་དང་གཅེས་བསྡུས་བཞི་ལ་སོགས་པའི་གདམས་པའི་བསྟན་བཅོས་ཀྱང་མང་དུ་མཛད་དེ་དགུང་ལོ་80འི་བར་དུ་བཞུགས་ཡོད་དེ་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་མཛད་པ་རེད། སློབ་མ་ཡང་ནི་སྤྲེའུ་མཆོག་གྱུར་དར་མའི་ཤོ་ར་རེད། དེ་ནས་དབའ་བྲག་དཀར་བ་གཉེར་བ་ཁྲོ་བོ་མྱོས་རྒྱུའི་ཁོང་བ་གྲུབ་ཐོབ་དར་མ་བོ་དྷི་མཁས་པ་སྤྲེའུ་མགོན་པོ་སྲས་ཆོས་ཀྱི་མངའ་བདག་ལ་སོགས་པ་སློབ་མ་མཁས་པའི་དབང་ཕྱུག་གྲུབ་པའི་རིག་འཛིན་བསམ་གྱིས་མི་ཁྱབ་མང་བྱོན་རེད། དེ་དབའ་བྲག་དཀར་བ་དང་གཉེར་བ་ཁྲོ་ཆེན་པོ་གཉིས་ཀྱིས་ཆོས་གཞན་དང་གཞན་མང་ཞིབ་ཏུ་ཁྱེར་འོང་སྒོ་འདག་བཞིར་ཡིན། དེ་གི་ལོ་རབས་ཟིག་གི་བར་ཁོང་རྣམ་པ་ཚོས་ཀྱི་སྒོམ་ནའང་རྟོགས་པའི་ཁྱད་པར་ཡིད་ཚིམ་པོ་ཟིག་མ་བྱུང་བས། ཕྱིས་བླ་མ་གྲུབ་ཐོབ་ཡུ་མོའི་སྐུ་མདུན་ན་ཡོང་བས་དེ་གི་གཞུང་དང་གདམས་ངག་དེ་གི་ཐམས་ཅད་པོ་ཞུས། སྒོམ་འདི་དེ་ཞག་དང་འོག་སར་གྱི་རྟགས་སྣང་ཐམས་ཅད་པོ་རྫོགས་པའི་ལམ་གྱི་མཆོག་ཏུ་ངེས་པར་རྙེད་དེ་སྒོམ་འདི་དེ་མངོན་པར་ཤེས་པ་རྒྱ་ཆེན་པོ་དང་ལྡན་པ་ཟིག་རེད་ན། དེ་དག་མངོན་པར་ཤེས་པ་རྒྱ་ཆེན་པོ་དང་ལྡན་ནས་དེ་གི་ཉིན་ཚིག་ཟིག་ག་བླ་མ་གྲུབ་ཐོབ་ཡུ་མོ་དེ་སྐྱ་ཀ་གི་གཟུགས་སུ་སྤྲུལ་རེ་དབའ་བྲག་དཀར་བ་ཟེར་རྒྱུ་བྲག་ཐོག་ཟིག་ན་དེ་གི་དེ་སྦྱོར་བ་ཡན་ལག་དྲུག་གི་གདམས་པའི་ནང་གི་ཉིན་མོའི་རྣལ་འབྱོར་དུ་སྒོམ་བཞུགས་ཡོད་ནོ་དེའི་ས་སོང་ཡི་ཧར་ཀ་ན་ཁྱི་ལི་ཟིག་ཡོད་ནོ་དེ་དེ་གི་དེ་སྐྱ་ཀ་གི་མཆུ་ཏོ་བརྡར་རེ་སྐད་བྱུང་བའི་བརྡ་དེ་དེ། དེ་རིགས་དབའ་བྲག་དཀར་བའི་བླ་མ་ཡིན་ནོ་ངོ་ཤེས། བླ་མ་རིན་པོ་ཆེ་བདག་ལ་དེ་འདྲའི་བཅར་ཁ་མི་མཛད་པར་ཞུ་ཟིག་ཕྱག་མཛད་དེ། བླ་མ་ཡང་ཐུགས་རྗེའི་སྒྱུ་འཕྲུལ་གྱི་བཀོད་པ་མཐའ་ཡས་པ་དེའི་ངོར་བསྟན་ཟིག་ཡིན་ན། དེ་ཁྱད་པར་དུ་དབའ་བྲག་དཀར་བ་འདི་རྫོགས་རིམ་གྱི་ལྷ་བྲིས་པས་དེ་གི་དེ་སྤྲུལ་བ་བསྒྱུར་ནུས་པ་དེ་མོ་ཟིག་རེད། དཔལ་ཆེན་རྒ་ལོག་གནམ་རྩེ་ལྡེང་གི་ཕའི་ངང་ཚང་བྲག་ཕུག་ག་བྱོན་ནས་བྱ་རོག་གི་གཟུགས་ཀྱིས་སྤྲུལ་རེ་དབའ་བྲག་དཀར་བའི་ཉེ་ལོག་ན་ཤ་ཟོ་ནོ་དེ་འཐེན་གི་འདུག་དེ་དབའ་བྲག་དཀར་བས་ཁྱེད་ནས་རྒ་ལོག་ཁྱོད་དེ་འདྲ་གི་མ་འདུག་ཤ་དགོས་ན་ས་རུ་ཤོག་ཟོ་སོང་། དེ་ནས་དཔལ་ཆེན་རྒ་ལོག་ད་ནི་དབའ་བྲག་དཀར་བ་གཉིས་ཀྱིས་ཉམས་རྟོགས་པའི་རྩལ་ནི་སྒྱུ་མའི་བཀོད་པ་སྣ་ཚོགས་པ་སྟོན་རེས་མཛད་པའི་རྣམ་ཐར་མང་རེད། དེ་གི་བླ་མ་གྲུབ་ཐོབ་ཡུ་མོའི་སློབ་མ་གཉོས་རྒྱུད་ཁང་བ་ཟེར་རྒྱུ་རབ་འབྲིང་ང་དེ་གི་དེ་དགོན་པ་མང་མཛད་དེ། དེ་ནས་དེ་གི་ནི་སི་ར་བླ་མ་གྲུབ་ཐོབ་ཡུ་མོའི་སྐུ་མདུན་ན་ཐོན་འདི་ཁྱེར་འོང་བའི་དེ་མཇལ་ཏེ་གདམས་ངག་སྒོམ་དུས་སྒོམ་མ་ཐག་ཏུ་རླུང་དབུ་མར་ཆུད་དེ་ཞི་བ་ཅན་འགྲུབ་པ་ལ་སོགས་པ། ད་དེ་ལ་སོགས་པའི་དེ་གི་སི་སློབ་མའི་ནང་ན་ས་ཐོབ་ཀྱི་སེམས་དཔའ་གྲུབ་བརྙེས་རིག་འཛིན་རིམ་གཉིས་ཀྱི་རྣལ་འབྱོར་བསམ་གྱིས་མི་ཁྱབ་པ་མང་། དེ་ཡིན་དུས་དེ་ཐུགས་རྗེའི་སྤྲུལ་པ་སྤྲུལ་རྒྱུའི་ཐུ་བོ་ཡོངས་ཀྱི་མཆོག་ཏུ་གྱུར་པ་སྤྲུལ་མཆོག་དར་མའི་ཤོ་ར་རེད། དེ་ཡིན་དུས་བླ་མ་གྲུབ་ཐོབ་ཡུ་མོ་ཟེར་རྒྱུ་ཁོང་རིགས་ཀྱི་ཆུང་དུས་རབ་བྱུང་གི་མཚན་ནི་རྔམ་དད་པ་རྒྱལ་པོའམ་རྔམ་བཙན་དད་པ་རྒྱལ་པོ་ཟེར་རེད། དེ་གསང་མིང་ལ་ནི་ཡུ་མོ་དེ་མི་བསྐྱོད་རྡོ་རྗེ་ཟེར།